བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཕྱི་ཟླ་10པའི་ཚེས་31ནས་ཕྱི་ཟླ་11བར་དུ་གཞས་པ་བཀྲས་ཆུང་ལགས་དང་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་མཉམ་འབྲེལ་གྱིས་ཀ་རྡོར་སྒང་གསུམ་དེ་བཞིན་རྡ་རམ་ས་ལ་བཅས་ཀྱི་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དགའ་སྟོན་ཞེས་པའི་རོལ་དབྱངས་སྐོར་སྐྱོད་ཅིག་གནང་འཆར་ཡོད་པ་རེད། དེ་རིང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ཐོ་ར་ཞེས་པའི་ལས་རིམ་དེའི་ནང་ལ་ཡ་གཞས་པ་བཀྲས་ཆུང་ལགས་དང་ལྷན་དུ་སྐོར་སྐྱོད་དེ་དང་འབྲེལ་ནས་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་གཞས་པ་བཀྲས་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཞས་པ་བཀྲས་ཆུང་ལགས་ཐོག་མ་དེ་ལ་ཡ་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དགའ་སྟོན་ཟེར་གྱི་ད་ལྟ་སྐོར་སྐྱོད་ཅིག་འདུག་ཨ་ལ། འོ་དེ་ནང་ལ་གཙོ་བོ་ད་ནང་མ་དང་སྟོད་གཞས་ཀྱི་དེ་ལས་རིམ་གཙོ་བོ་དེ་དེ་རེད་འདུག་ཨ་ལ། ཐོག་མ་དེ་ལ་ཡ་གཞས་པ་བཀྲས་ཆུང་ལགས་ཀྱིས་དེ་སྐོར་སྐྱོད་དེ་གི་ཅིག་དགོས་པ་དང་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན་དེ་ཞིག་གསུངས་ཤིག་ཨ་ལས། ད་ད་ལྟ་ནང་མ་སྟོད་གཞས་ཀྱི་སྐོར་སྐྱོད་འདི་གི་དགོས་པ་གཙོ་བོ་རུ་འདི་ད་འདི་རེད་ལ། ག་ས་ང་ཚོའི་གི་ཅིག་སྲོལ་རྒྱུན་གྱི་རིག་གནས་ཡོད་རེད་བ། གཞས་དང་ཞབས་བྲོ་ད་དེ་ཚོ་ཅིག་ད་གསོན་པོར་གནས་ཡག་གི་རེད་བ། ཁོ་ཡི་གེ་ནང་ལ་ཡོད་པ་ད་ཅིག་སྒྲ་འཇུག་གཅིག་པོ་མིན་པ་བྱས། ང་ཚོ་དངོས་པོ་གཞས་བཏང་ནས་ད་ང་ཚོ་གཞས་པ་ཚོ་གི་ད་འདི་སྔས་མ་ནས་ད་ང་ཚོ་ནང་མ་དེ་འདྲ་བཤད་དུས་ང་ཚོ་ད་གཞས་སྣའི་ནང་ལ་ཡ་གཞས་གཅིག་གཅིག་བཏང་ཡག་ལ་སོགས་པ་ད་མི་ཉོབ་འགྲོ་གི་རེད་ཟེར། ང་ཚོ་སྔས་མ་ཆུང་ཆུང་སྒང་ནས་འདི་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་སོ་སོའི་དེ་ལ་ཡ་ད་ཅིག་ལྟ་སྟངས་རེད་པ་དེ་སྐྱོ་བོ་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཕ་གི་ཅིག་གསོན་པོ་གནས་ཅིག་བྱས། དེ་ནས་ངས་ཀྱི་ལོ་15་20གོང་ནས་ད་ལྟ་འདི་ནང་མ་སྟོད་གཞས་ཀྱི་ད་ཅིག་སྒྲ་འཇུག་བྱས་ཅིག་ང་ལ་ཡ་ཚོར་བ་རུ་ཤུགས་ཆེན་པོ་ཞིག་སླེབས་བྱས། ངས་འདི་སྒྲ་འཇུག་བྱས་བྱས་ད་ལྟ་བར་དུ་གཞས་62་63ཅིག་བཅུག་ཡོད་རེད་ལ། ད་འདིའི་སྐོར་ག་ལེ་ག་ལེ་ཁ་ཤས་ནི་བདུན་ཕྲག་གཅིག་གཉིས་ནང་ཁ་ཤས། ད་འདི་བཅུག་བྱས་ད་མི་མང་གི་ཡ་ཁོ་རིན་མེད་གསན་ཡ་བྱས། ད་འདི་ཚོ་ང་མི་ཉམས་གོང་འཕེལ་རེད་བ། སྙན་པ་སོར་ཆུད་ལས་འགུལ་རུ་བྱས། ད་འདི་ནས་ད་དངོས་པོ་འཁྲབ་པའི་འཁྲབ་སྟོན་བྱས་འདི་ད་འདིར་ཞིག་ང་ཚོ་ཆུ་དུ་མ་སོང་ནས་གྲོ་ལོད་དུ་ལྟ་ཡ། སོ་སོའི་ངོས་ནས་སྒྱུ་རྩལ་པ་རང་གི་ངོས་ནས་དེ་ལ་ཡ་དངོས་གནས་དག་སྣང་དང་ཅིག་གི་གཅེས་པོ་ཡོད་པ་ཡིན། གང་ཤེས་ཅིག་ལ་ཡ་མི་མང་ནང་ལ་དེ་བཞིན་གྱི་ཡོད་རེད་བསམ་གྱི་འདུག་ད་ད་ལྟ་བར་དུ་ང་ཚོས་མེ་ཤར་བྱས་བསྡད་ཡོད་རེད། མང་ཆེ་དེང་སང་གཞོན་སྐྱེས་དང་ཅིག་མང་ཆེ་དེང་དུས་དང་དེ་འདྲ་ཤུགས་ཆེན་པོ་རེད་བ། བྱས་ཙང་སྲོལ་རྒྱུན་འདི་ལ་ཡ་འདི་བྱས་བྱས་ད་རྒྱུ་མཚན་རུ་གཉིས་རེད། གཅིག་ད་ང་རའི་སྒྲ་འཇུག་བྱས་པ་འདི་ཚོ་ད་སེམས་པ་འདི་ནས་ད་འདི་ནས་འདི་རེད། ཁ་ས་རྒན་པའི་ནང་ལ་ཡ་དེ་འདྲ་ལ་དགའ་མོས་བྱེད་མཁན་མང་པོ་ཡོད་རེད་བསམ་གྱི་འདུག་རེད་བ། དོ་སྣང་བྱེད་མཁན་དང་དེ་འདྲས་དེ་འདྲས་དང་ཁོང་ཚོ་མཉམ་དུ་ཐུག་ཡ་དང་ཅིག་ད་གང་བྱས་ད་ག་རང་རེད་ལ། ད་ཅིག་བོད་པའི་གསོན་པོ་གནས་ཡ་ཡོད་ལོ། ལགས་སོ། ཞོར་བཀྲས་ཆུང་ལགས་དེ་ཟེར་དུས་ཙམ་པ་ད་ད་ལྟ་ནང་མ་སྟོད་གཞས་ནང་ལ་ད་ལྟ་རི་ཝའིབ་ལབ་ནས་ཅིག་གསུང་གི་འདུག་ལ། ད་ལྟ་སླར་གསོ་བྱེད་དགོས་དེ་གསུང་དུས་ཡང་ད་ལྟ་ནང་མ་དང་སྟོད་གཞས་དེ་ཡང་ཅིག་ཞོར་བཀྲས་ཆུང་ལགས་ངོས་ནས་ཅིག་ཉམས་པ་ཅིག་ལ་གཟིགས་ཡོད་ན། རེད། ད་ངས་དེ་ཅིག་གོང་དུ་ཞུས་ཡིན་པ་ལ། སྔོན་མ་ང་ཚོ་ཟློས་གར་འཁྲབ་སྟོན་བྱེད་དུས་ཡིན་ན་ང་ཚོ་གཞན་རེད། ནང་མ་སྟོད་གཞས་ཀོན་སར་རང་ཚུགས་པའི་ལུགས་སྲོལ་ཡོད་མ་རེད། ཏོག་ཙམ་ཉུང་ཉུང་རེ་ཞིག་རེད། ད་རྦད་ག་དུས་ནས་ཅིག་ཙབ་བྱས་བྱས་ན་མ་གཏོགས་མི་མང་ཉོབ་འགྲོ་གི་རེད་ཟེར་ང་ཚོ་ངམ་སེམས་ཁྲལ་ཡོད་རེད། དེ་ག་ལ་ང་ཚོ་བཙན་བྱོལ་ནང་ལ་ཡིན་སྔོན་མ་སླེབས་དུས་ཚང་མ་མི་ཚང་མ་ད་ཅིག་སོ་སོའི་ལུང་པ་ཤོར། ཨ་ནི་ཉམས་དམའ་བའི་སྒང་ལ་ཡ་སོ་སོའི་རིག་གཞུང་ལ་ཡང་ལྟ་སྟངས་ཏོག་ཙམ་ཞན་པོ་རེ་ཡོད་རེད། ང་ཚོ་ཆུང་ཆུང་ཡིན་དུས་ང་ཚོའི་ནང་མ་སྟོད་གཞས་དེ་ཙམ་དམིགས་བསལ་བོད་པའི་གཞས་དང་འདི་འདྲ་ལ་ཡ་ཞེ་པོ་དགའ་སྣང་ཆེ་དེ་འདྲ་ད་མ་རེད། འདི་སྐབས་ལ་ད་ང་ཚོའི་ལོ་ཆུང་བ་དེ་ཚོ་མང་པོ་ཅིག་ད་ཕྱི་རྒྱལ་གཞས་དང་ཅིག་རྒྱ་གར་དང་འདི་འདྲ་ལ་ཡ་དཔེ་ཤོར་བྱས། ཨ་ནི་ང་ཚོའི་གཞོན་སྐྱེས་ཁ་ཤས་ཀྱིས་ད་བོད་པ་གཞས་ཡོད་པ་ཁོ་རང་ཧ་གོ་གི་མ་རེད། ངས་དཔེ་མཚོན་ཞུས་ན་པེ་རི་སི་ལ་ལོ་གཉིས་གསུམ་ཞིག་སྔོན་ལ་ཡ་ངས་ངོ་ཤེས་པ་ཅིག་ང་ཚོ་ཟ་ཁང་ནང་ཕྱིན་བྱས། ངའི་ངོ་ཤེས་པ་འདི་འདི་ཇོ་ལགས་བཀྲས་ཆུང་གཞས་བཏང་མཁན་རེད་ལ། བོད་པའི་གཞས་བཏང་མཁན་རེད། སྤུ་གུ་འདི་གཞོན་པ་འདི་ལོ་30ཞིག་རྒྱ་གར་སྐྱེས་རྒྱུ། ཁོས་ངའི་གདོང་ལ་བལྟས་བྱས་ཨ་ལ་བོད་པར་གཞས་ཡོད་རེད་པས་ཟེར་གྱི་འདུག་ར། འོ་དེ་འདི་འདྲས་རེད་བ། དེ་འདྲས་ང་ཚོ་ད་ཉམས་ཆག་མང་པོ་ཕྱིན་ཡོད་རེད་བ། མི་ང་ཚོའི་བཙན་བྱོལ་ནང་ཡོང་བའི་རྒྱུ་མཚན་བརྟེན་ད་ང་ཚོ་བོད་ནང་མ་སྟོད་གཞས་གཅིག་པོ་མ་རེད། བོད་རྒྱལ་ཁབ་ཆེན་པོའི་ནང་ལ་ཡ་སྟོད་མངའ་རིས་ནས་བྱས་མ་ཚང་མ་ལ་ཡ་གཞས་ད་ཞེ་པོ་སྐད་གྲགས་ཆེན་པོ་རེད་འདུག་ད་མང་པོ་ཞེ་པོ་ཞིག་ཉམས་ཆག་ཕྱིན་ཚར་བ། བྱས་ཙང་ད་རི་ཝའི་ཝལ་ལབ་དུས་ཙམ་པ་ཅིག་ཉམས་པ་སོར་ཆུད་ཟེར་བ་རེད། ག་སོ་དེ་འདྲས་ཟེར་དུས་ཙམ་པ་ད་འདི་ཁོ་གནས་ཡ་ལ་ཡ་ད་ང་སྡུག་ཤོས་དེ་ལ་ད་བཙན་བྱོལ་ནང་རྒྱུན་རིང་པོ་བསྡད་བྱས་མི་ཁ་གྲམ་ང་ཚོར་འདི་ཡོད་མ་རེད་བ། ཅིག་ག་སོ་རེད། ཅིག་ང་རང་སྤྱི་ཚོགས་རུ་ཅིག་ཚ་ཚ་རུ་རུ་ཅིག་ཁ་གྲམ་པ་འདི་འདྲའི་རྐྱེན་བྱས་བྱས་ཅིག་ཕར་འགྲོ་ནའི་མི་ཞེ་དྲག་མེད་བསྡད་རྒྱུ། ཚུར་འགྲོ་ནའི་ཞེ་དྲག་མེད་བསྡད་རྒྱུ་རེད། ཡིན་ནའི་ད་ང་ཚོ་འདི་ཉམས་པ་སོར་ཆུད་བྱས་ཡ་ད་ནང་མ་སྟོད་གཞས་ཡིན་ན་ཁྲིད་རིག་གི་འདུག་ཡང་ཅིག་གཞན་པ་ང་ཚོ་ཅིག་ཡུལ་ལུང་སོ་སོའི་གི་གཞས་ཞབས་བྲོ་འཆམ་ལྷ་མོ་ད་འདི་ཚང་མ་ད་ག་སོ་རེད། ཁོ་ཉམས་པ་སོར་ཆུད་བྱས་ཏེ་གནད་འགག་ཆེན་པོ་ཆགས་བསྡད་འདུག་ལགས། ལགས་ལགས། ཨ་ནི་ཇོ་ལགས་བཀྲས་ཆུང་ལགས་ཀྱིས་ད་མི་ཚེ་གི་བརྒྱུད་རིམ་ཁྲོད་ལ་ཡ་ཅིག་ནང་མ་དང་སྟོད་གཞས་ཀྱི་ཤུགས་རྐྱེན་བརྗོད་ར་དེ་ག་ཚོད་ཐེབས་ཡོད་ན་དེ། ད་ང་ཟློས་གར་ལ་སྔོན་མ་དང་པོ་ཟློས་གར་བཅུག་རོགས་ལ། ཟློས་གར་ལ་ཡ་ལོ་17་18བསྡད་རེད། ང་ཚོ་ཟློས་གར་ལ་བསྡད་དུས་ཙམ་ཡང་ནང་མ་སྟོད་གཞས་གཅིག་པོ་མ་རེད། ཟློས་གར་གྱི་ལས་ཀའི་ལས་འགན་དེ་ནང་གཞས་ཞབས་བྲོ་འཁྲབ་ཡ་དེ་མང་ཆེ་རེད། ཡང་འདི་ནས་ནང་མ་སྟོད་གཞས་ད་ཅིག་དེ་འདྲའི་ལྷ་མོ་དང་འདྲ་མི་འདྲ་18རེ་སྦྱང་དགོས་པ་རེད། འདི་འདྲ་རེད། དེ་ནས་ཕྱི་རྒྱལ་ཕར་ཕྱིན་རྗེས། ཨ་ནི་ང་ཡ་དེ་འདྲ་ཅིག་ཚོར་སྣང་རབ་ཅིག་སླེབས་སོང་། ད་ཧོབ་ག་ལ་བ་ཅིག་མེད་པར་ཆགས་སོང་། ག་རེ་རུ་བྱས་ཡོད་ན་བསམ། སོ་སོས་ཤེས་པ་དེ་ན་ནི་ངས་ནག་མོ་སྟོད་གཞས་སྒྲ་འཇུག་བྱེད་ཡ་གི་འདི་བྱས་ཡིན་པ། འདི་འདྲ་རེད། འདི་ནས་གཞས་འདི་ཚོ་ད་སྔས་མ་གི་གཞས་འདི་ཚོ་ལ་ག་ཚོད་རེད། ད་ཁོ་ཉམས་ཆོད་ཡ་ལ་ཏོག་ཙམ་འགོར་གི་རེད་བ། གཞས་ད་ང་ཚོའི་སྲོལ་རྒྱུན་གྱི་གཞས་འདི་ཚོ་ད་ཕྱི་རྒྱལ་གཞས་ཡིན་ནའི་རེད། ཀི་ལ་སི་ཀལ་གི་རིགས་དང་ཅིག་སྲོལ་རྒྱུན་རང་གི་གཞས་འདི་ཚོ་ཕྲུ་གུ་ལོ་ཆུང་ངས་ལམ་སང་ཧ་གོ་གི་མ་རེད། བྱས་ཙང་དེ་ནས་ཡིན་དུས་ཙམ་པ་འདི་ལ་ཡ་དུས་ཚོད་ཏོག་ཙམ་འགོར་གི་འདུག་ང་ཡ་ནག་མོ་སྟོད་གཞས་ལ་ཡ་ཅིག་དབྱིངས་རེ་ཞུ་བས་དེ་ཞུ་དགོས་པ་ལོ་30་རྗེས་ལ་ཡ་དབྱིངས་རེ་ཞུ། གཞས་འདི་ཚོ་ནང་ལ་གདངས་འདི་ད་སྲོལ་རྒྱུན་གདངས་སུ་ལོ་སྟོང་ཕྲག་མང་པོ་ནས་མར་རྒྱུན་འཛིན་བྱས་བསྡད་པ་རེད། ཚིག་འདི་ཚོ་ནག་མོ་སྟོད་གཞས་ཚིག་ནང་ལ་ཡ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་གི་སྙན་ངག་ཡོད་རེད། དེ་དེ་བཞིན་གྱི་བླ་མ་ལ་བསྟོད་པ་ཡོད་རེད། དེ་དེ་བཞིན་གྱི་ཅིག་ང་ཚོ་འཇིག་རྟེན་པའི་གི་ད་ང་ཚོ་ཕོ་མོ་མཛའ་འབྲེལ་གྱི་གཞས་ཚིག་love songs་ལབ་རེད་བ། དེ་འདྲའི་གི་རིགས་མང་པོ་ཡོད་རེད། དེ་འདྲ་བྱས་ཙང་ནང་དོན་ལ་ཡ་ཅིག་སྔས་མ་གི་ཚིག་སྔས་མ་ཡི་བྲིས་བཞག་པ་གང་ཡོད་ད་ལྟའི་དེ་ལ་ཡ་ཅིག་ག་ཚོད་རེད། ཁོ་ག་ཚོད་རེད། ད་ལྟ་དང་འབྲེལ་བ་ཡོད་རྒྱུ། ཁོ་སྔས་མ་གི་དེ་རྙིང་པ་དེ་ནས་མེད་པ་བྱས་ཚིག་འདི་ཚོ་ད་ལྟའི་འབྲེལ་བ་ཡོད་རྒྱུ། དེ་འདྲ་བྱས་ཙང་མ་དེ་འདྲ་བྱས་བྱས་ཨ་ནི་དབྱིངས་ཕབ་དང་ཨ་ནི་ཞོར་ལ་ཡ་ད་ཅིག་འདི་ཉམས་ཞིབ་བྱས་ནས་སྒྲ་འཇུག་བྱེད་ཡག་གི་དེ་བྱས་ཡིན་པ་ལགས། ཨ་ནི་ཞོར་བཀྲས་ཆུང་ལགས་ད་ལྟ་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དགའ་སྟོན་གྱི་ད་ལྟ་སྐོར་སྐྱོད་ཅིག་འདུག་ལ། འོ་དེ་གི་ཅིག་ག་ཞུ་བ་རེད། ད་ད་ལྟ་སྐོར་སྐྱོད་བྱེད་སའི་ས་ཆ་གཙོ་བོ་བཞི་འདུག་ལ། ཀ་ཐོག་སྒང་གསུམ་དང་རྡ་རམ་ས་ལ་རེད་འདུག་ལ། དེ་ཚོ་བཞི་དེ་གདམ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ཨ་ནི་ཅིག་ས་ཚིགས་བཞི་ནང་ལོགས་ཀྱི་ད་ལྟ་གཟིགས་མོ་བ་ཡོད་ར། ཨོ་ཌི་ཡེན་སི། ལགས་རེད། དེ་ཚོ་ནས་ཡང་ཇོ་ལགས་བཀྲས་ཆུང་ལགས་ངོས་ནས་ཡང་རེ་བ་ག་ཚོད་ཅིག་ཡོད་ན། ད་ལྟ་འདི་ས་ཆ་གདམ་ཡ་དེ་འདིར་བྱས་རུང་ང་ཁ་སང་ད་ཕྱི་རྒྱལ་ནས་ཚུར་སླེབས་བྱས་ངའི་ཨ་མ་ལགས་རྡ་རམ་ས་ལ་བཞུགས་པ་རེད་བ། ང་ནག་མོ་སྟོད་གཞས་ཅིག་སྤྲོ་ཅིག་བྱེད་དགོས་འདུག་ད་ང་ཚོ་མ་ཚོ་གཟིགས་མོ་ཅིག་ཕུལ་ཡ་དེ་ལའིབ་ཅིག་བྱེད་དགོས་འདུག་བསམ། སེམས་ནང་ལ་འདི་ཚོར་བ་ཤུགས་ཆེན་པོ་ཡོད་བ། རྡ་རམ་ས་ལ་ལ་འདི་འདྲ་བྱེད་ཐུབ་ན་བསམ། ད་རོལ་ཆ་བཏང་མཁན་ད་འདི་ཚོ་ཆ་རྐྱེན་སྐྱོ་པོ་འདུག་ལ། ང་ཚོ་སྤྱི་ཚོགས་ནང་ལ་ཡ་རོལ་ཆ་བཏང་མཁན་ཚང་མ་ད་ཕྱི་ལོགས་ཐོན་པ་འདྲ་པོ་ད་ཅིག་དེ་ནས་འདམ་ཐང་ཁྲུག་ཁྲུག་རེ་བྱས་མི་འདུག་དེ་ནས་ད་ལོ་ཕྱི་ཟླ་10་ག་ཟླ་10་པ་རེད་པ། དགུ་པའི་ནང་ལ་ཁ་སང་ཉེ་ཆར་རེད། ད་ན་ཀ་ལོན་སྦུག་ཕྱིན་པ་ལ། ཀ་ལོན་སྦུག་ལ་ང་ད་ལྟ་རྩམ་པའི་གི་ལས་འགུལ་ཅིག་བྱས་བྱས་གཏམ་བཤད་བྱས། འདི་ནས་གངས་ལྗོངས་སྡེ་བ་ཁོང་ཚོ་སྤུ་གུ་ཚོ་ད་ཁོང་ཚོ་ལོ་ཆུང་ཆུང་ནས་རེད་ཅེ། སྤུ་གུ་ལོ་ཆུང་བ་ཡང་སྲོལ་རྒྱུན་གཞས་ལ་དགའ་བོ་བྱས། བྱེད་དུས་ཙམ་པ་ལ་ད་སྟབས་བདེ་པོ་རུ་བྱས། ད་ང་ནག་མོ་སྟོད་གཞས་བྱེད་ཡ་དེ་ཁོང་ཚོ་ལ་མཉམ་དུ་ཐུག་ནས་ནི་ང་ཚོ་ཐག་ཆོད་བྱས། ངེད་ཀྱི་ཕན་ཌི་རེ་ཟིང་གི་དཔལ་འབྱོར་བསྡུ་རུབ་ཅིག་ཏོག་ཙམ་བྱས། འདི་ནས་རྡོ་རྗེ་གླིང་ཀ་ལོན་སྦུག་དེ་སྤྱིར་བཏང་ད་ང་ཚོ་ཕ་གིར་ཡང་ཅིག་འགྲོ་སྟབས་བདེ་པོ་དང་ས་ཆ་ཡ་གི་ཅིག་སླེབས་སོང་ན་ག་དུས་ནས་དེ་གསུམ་ཞིག་འགྲོ་དགོས་རེད་བ། དེ་ནས་ང་རྡ་རམ་ས་ལར་ཅིག་ཡོང་། རྡ་རམ་ས་ལར་ཟློས་གར་ཅིག་བྱས། རྡ་རམ་ས་ལར་གཟིགས་འབུལ་མི་མང་ལ་གཟིགས་འབུལ་ཅིག་བྱས། དེ་ནས་ངས་འཆར་གཞིའི་ནང་དང་TCV་སློབ་གྲྭ་ཐོག་སྟེང་ཤོད་གཉིས། སྟེང་ཤོད་ཟེར་ན་གོ་པལ་པུར་དང་དེ་ཚོ་ལ་ཡ་རིན་མེད་ཐོག་ལ་ཕུལ་ཡ་བྱས། དེ་ནས་ཀ་ཤི་མིར་ལ་འགྲོ་ཡ་འཆར་གཞི་བྱས་པ་ཁ་སང་པོ། ངས་ཟེར་ནང་མ་དེ་སྔས་མ་བོད་ལ་ཡ་ད་ང་ཚོའི་ལོ་རྒྱུས་ནང་ལ་ཡ་ཀ་ཤི་མིར་དང་འབྲེལ་བ་ཡོད་པའི་སྐད་ཆ་ཡོད་རེད། དེ་འདྲ་བོ་ཡོད་རེད། གང་ཡིན་ཟེར་ན་གཞས་བཏང་མཁན་ནང་མ་གཞས་བཏང་མཁན་མང་པོ་ཅིག་བོད་ལ་ལྷ་ས་ཁ་ཆེ་དེ་འདྲ་རེད་བ། བྱས་དེ་འདྲ་ཅིག་ང་ཚོ་ཀ་ནེག་ཤན་བྱས་ཀ་ཤི་མིར་ཅིག་འགྲོ་ཡ་འདོད་པ་ཞེ་པོ་བྱུང་སོང་སྟེ་ཕ་གིར་ཡང་གོ་སྒྲིག་རུ་ཡག་པོ་བྱུང་མ་སོང་། འོ་དེ་འདྲ་བྱས་ད་ལྟ་ཀ་ཐོག་སྒང་གསུམ་བྱས་རྡ་རམ་ས་ལ་འགྲོ་ཡ་རེད། འདི་ནས་ས་གནས་ནང་ད་ང་ཚོ་མི་རྒན་པ་ལྷག་ཡོད་ཀྱི་རེད། ཡང་ལོ་ཆུང་བའི་ནང་ལས་ནང་མ་སྟོད་གཞས་ལ་ཡ་ཡང་ཁ་ཤས་མཚམས་མཚམས་འདི་ནས་འདུག་ཨ། ཁ་སང་སྒང་ཏོག་འགྲོ་བ་འདུག་སྒང་ཏོག་ས་ཀ་ལོན་སྦུག་འགྲོ་དུས་ཚོང་པ་དེ་འདྲས་ཁོང་ཚོ་ཁམས་ནས་ཡོང་རྒྱུ་དང་ཀ་ལོན་སྦུག་ལྷག་བསྡད་རྒྱུ། ཁོང་ཚོས་ནང་མ་སྟོད་གཞས་ཉན་གྱི་ཟེར་འདུག་བྱས་ཙང་ག་ནས་ཉན་གྱི་ཡོད་ད་ག་ནས་འདི་བྱེད་ཀྱི་ཡོད་མེད་ཧ་གོ་མི་འདུག་ཁོ་སྤྱིར་བཏང་འདི་རེད། ག་རེ་ཟ། མི་སོ་སོའི་ཁམས་དང་མོས་པ་རེད། འདི་འདྲས་ཀྱི་བྱེད་དུས་ཙམ་ད་ང་ཚོ་ད་རེས་འདིའི་ནང་ལ་ཡ་མི་མང་དེ་འདྲས་ལ་དགའ་པོ་ཡོད་མཁན་ཚོ་ཡིན་གཅིག་མིན་གཅིག་མཇལ་གྱི་རེད་བ། འདིའི་སྒང་ལ་ཡ་ཅིག་ཞོར་ལ་ཡང་ཅིག་ལོ་ཆུང་བ་དེ་འདྲ་ཁ་ཤས་ལ་ཡ་ནང་མ་སྟོད་གཞས་ཀྱི་ཅིག་ངོ་སྤྲོད་ཟུར་ཅིག་དང་དེ་འདྲས་བྱུང་ན་བསམ་དམིགས་ཡུལ་རེད་ལགས། ལགས། ཨ་ནི་ཇོ་ལགས་བཀྲས་ཆུང་ངོས་ནས་ད་དེ་རིང་ཁ་སང་ཡིན་ན་ནང་མ་སྟོད་གཞས་དེ་ད་ཉམས་ཆག་འགྲོ་བཞིན་པ་ག་ལ་གཟིགས་འདུག་ཨ་ལ། ཨ་ནི་ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལ་ནང་མ་དང་སྟོད་གཞས་ཀྱི་ཅིག་གནས་བབ་ཡོད་ར། དེ་ག་འདྲས་ཅིག་ལ་གཟིགས་ཡོད་ན། ད་ལྟའི་བཙན་བྱོལ་ནང་ལ། དེ་ག་ནང་བཞིན་གྱི་ཡང་བོད་ནང་ལོགས་ཀྱི་ནང་མ་སྟོད་གཞས་ཡོད་ར། འོ་དེ་ཡང་གནས་བབ་ག་འདྲས་རུ་ཞིག་ལ་གཟིགས། བཙན་བྱོལ་ནང་ལ་ད་ལྟའི་ཆ་ལ་ཡག་པོ་འདུག་ལ། ང་ཚོ་ད་ཅིག་ཟློས་གར་ནང་ནས་ཕྲུ་གུ་མང་པོ་ཐོན། རྒན་ཁོང་ཚོས་ཀྱི་སློབ་ཁྲིད་རབ་བྱས་རྗེས་གཞོན་སྐྱེས་ནང་ལས་དེང་སང་ཁ་སང་ཀ་ལོན་སྦུག་འགྲོ་དུས་ཙམ་པ་ལས་ཕྲུ་གུ་བུ་མོ་ལོ་12 13་འདི་འདྲའི་གི་ནང་མ་པའི་ང་ཚོ་བཏང་ཡ་ཁག་པོ་དེ་འདྲ་ཡོད་རེད། དེ་འདྲ་བཏང་ཡོང་གི་འདུག་ད་ཅི་ཟེར་ཡ་ལ་ཡ་ཁོ་ཁ་ས་རྣམ་པ་གསར་པ་རེད་ཟེར་ན་མི་འདུག་སྟོན་ཐོག་རེད་མ་སོང་ན་གསར་པ་ཅིག་སྐྱེས་བསྡད་པའི་ཚོར་བ་ཡོང་གི་འདུག་རེད་བ། བོད་ནང་ལ་ཡ། ངས་ལོ་རྒྱུས་བིགས་ཞུས་ན་སྔས་མ་ང་ཚོ་1980་ནང་དུ་བ་བོད་ནས་ད་ག་བོད་པ་སངས་དོན་གྲུབ་ལགས་ཞུ་མཁན་ཞིག་ཕེབས་རེད། ཁོ་རང་འདིར་ཕེབས་དུས་ཙམ་པ་ལ། ཁོ་རང་གིས་དེ་དུས་ནང་མ་ཁ་ཤས་ང་ཚོ་རྒྱ་གར་ལ་མེད་པའི་ནང་མ་དེ་འདྲ་བོད་ནས་ཚུར་བསྣམས་ཕེབས་ཤག་ཁོ་རང་གིས་དེ་ནས་ཡང་ང་ཚོའི་དེ་ནས་རྒན་ལགས་ཚོས་ཀྱི་འདི་བྲིས་ཀྱོག་གི་དེབ་དེ་ཚོ་ཡང་ཕར་བསྣམས་བྱས་ཁ་ཤས་ཕ་གིར་མེད་དེ་འདྲ་ང་ཚོས་དེ་འདྲ་བྱུང་བ་རེད། ཕར་ཚུར་འབྲེལ་བ་འབྲེལ་མཐུད་རེད། དེ་འདྲས་རེད། བོད་ནང་ད་ལྟ་བརྙན་པར་དེ་ཚོ་ནང་ལ་ཡུ་ཊུབ་དང་དེ་འདྲས་ནང་ལྟ་དུས་ཙམ་པ་ལ་ལྷ་ས་ཟླ་བ་དེ་ཚ་ཚ་རུག་རུག་བྱས་ཏེ་ཨ་ནི་མི་མང་གིས་དངོས་གནས་མཉམ་ཞུགས་བྱས་བྱས་གཞས་དེ་འདྲས་མང་པོ་ཞིག་བྱེད་ཀྱི་འདུག་འདི་སྒང་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གཞས་མེད་མཁན་དེ་འདྲས་གསར་པ་དེ་འདྲས་ད་ལྟ་ངས་གཞས་ཁ་ཤས་ཕ་ནས་བཏང་རྒྱུ་དེ་ནི་ངས་རེ་བ་བྱེད་ཀྱི་ཡོད་པ། དེ་འདྲས་རེད། དེ་ལས་དེ་བོད་ནང་ལ་ཕལ་ཆེར་ལྷ་ས་ལ་འགྲོ་བ་ཞེ་དྲག་དོ་སྣང་བྱེད་ཀྱི་འདུག་དེ་སྒང་ལ་ང་ཚོ་ཁམས་ངོས་ཕྱོགས་ལ་ཅིག་ད་སྒྲ་སྙན་དང་དེ་འདྲས་དོ་སྣང་བྱེད་དུས་ཡང་ཁོང་ཚོའི་ནང་མི་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་རེད་ཅེས་ཁོང་ཚོས་རྒྱུ་མཚན་བཤད་ཀྱི་འདུག་བཙན་བྱོལ་ནང་ལ་ཡང་དེ་རེད་ག་རེ་ཟེར། ལོ་ཆུང་བའི་ནང་ལ་གཞས་བཏང་མཁན་དང་དེ་འདྲ་ནང་ནང་མ་དང་སྟོད་གཞས་ལབ་དུས་ཙམ་པ་གཞས་ཀྱི་ཁོ་ག་རེ་ཟེར་དེ་འགྲོ་སྟངས་མ་འདྲ་གཉིས་རེད། ཁོས་ང་ཚོ་མ་སོ་ན་ཨིན་ཇི་ནང་ཁོ་བཏང་སྲོལ་མ་འདྲ་གཉིས། གཅིག་དེ་སྟོད་གཞས་སྟོད་ནས་མར་དར་བའི་སྟོད་གཞས་བྱས། གཅིག་དེ་ནང་མ་མཚམས་མཚམས་ལ་ངས་ནང་མ་ཟླ་བའི་གཞོན་ནུ་ཟེར་གཞས་གཅིག་ཡོད་རེད། དེ་བཏང་མིན་ནི་འདི་སྟོད་གཞས་རེད་མ་གཏོགས་ནང་མ་སྟོད་གཞས་ཟླ་བའི་གཞོན་ནུ་ལབ་མ་རེད། བྱས་ཙང་དེང་སང་ཡང་ཁ་ཤས་ཀྱི་ལོ་རྒྱུས་དེ་ཚོ་ལ་ཡང་དེ་དོ་སྣང་མ་བྱས་དུས་ཙམ་པ་ལ་གཞས་ཀྱི་དོན་དག་ནང་མ་དེ་ལ་ཡང་འགྲོ་སྟངས་ལོགས་ཀ་གཅིག་བྱས། སྟོད་གཞས་འགྲོ་སྟངས་ལོགས་ཀ་ཅིག་སྤྱིར་བཏང་ད་ཁོ་ཉན་དུས་ཙམ་པ་ཉན་མཁན་ཚོས་ཀྱི་འདི་འདྲ་བོ་འདྲ་བོ་རེ་ཞིག་གོ་འདུག་ཡིན་ནའི་འགོ་བཙུགས་སྟངས་དང་དཀྱིལ་གྱི་གཞས་བཏང་སྟངས་དང་འོག་འཁྲུག་གཞས་འཁྲབ་སྟངས་དེ་ཚོ་མ་འདྲ་མ་འདྲ་ཡོད་རེད། དེ་འདྲ་ལབ་ཙམ་པ་ལ་ད་ནང་བཙན་བྱོལ་ནང་ལ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་འདྲ་ཐོག་ལ་ང་ཚོ་ལ་ཞན་པོ་ཡོད་རེད། སྤྱིར་བཏང་ད་ཞན་པོ་ཡོང་དགོས་ཡ་དེ་སྔས་མ་ནས་ཁ་རྒྱུན་ནས་མར་དར་བཞིན་ཡོད་རེད་བ། དེ་འདྲ་བྱས་ཙང་ལོ་རྒྱུས་དེ་ཞན་པོ་ཡོད་དུས་ཙམ་པ་དེ་འདྲའི་ཐོག་ལ་ད་ད་ལྟ་ང་སྔས་མ་ཆུང་ཆུང་ཡིན་པའི་རྩིས་བྱས་ན་ད་ལྟ་ཞེ་དྲག་གནས་སྟངས་ཡག་གི་རེད་བསམ་གྱི་འདུག་ཡག་ཐུག་ཤག་ཨ་ནི་ད་ལྟ་བོད་ནང་ལོགས་ཀྱི་ནང་མ་སྟོད་གཞས་ད་ལྟ་བཏང་སྟངས་ཞུ་ར་ལ་དེ་དང་ཡང་བཙན་བྱོལ་ནང་གི་ནང་མ་སྟོད་གཞས་བཏང་སྟངས་ཀྱི་གདངས་དང་དེ་འདྲ་ག་ལ་ཡང་ཁྱད་པར་ཟེར་ཡོད། ཁྱད་པར་ཡོད་ཞེ་དྲག་འདུག་དེ་ག་འདྲ་རེད་ཞུ། དེ་ཁྱད་པར་དེ་བོད་དང་རྒྱ་གར་ནང་ལ་གཞས་བཏང་སྟངས་སྐོར་ལ་ཁྱད་པར་ཡོང་ཡ་དེ་རྒྱུ་མཚན་ཅིག་འདི་བཤད་རོགས། བཙན་བྱོལ་ནང་དང་པོ་སླེབས་དུས་ད་ངས་ལོ་རྒྱུས་ཙམ་རེད་བ། དང་པོ་ང་ཚོ་འདིར་ཕེབས་དུས་རྒན་པ་ཚོ་ཟླ་བ་གཅིག་གཉིས་དང་ཟླ་བ་གཅིག་དྲུག་ཅི་འདྲ་བྱས་ཕར་བོད་ལ་འགྲོ་ཡ་རྩིས་མ་གཏོགས་དེ་ལ་ལོ་60་དེ་འདྲ་བསྡད་ཡ་འཆར་གཞི་ཡོད་མ་རེད་བ། དེ་འདྲའི་ཟློས་གར་ནང་ལས་དང་པོ་ཟློས་གར་བཙུགས་པའི་སྐབས་བཙན་བྱོལ་རང་ཟློས་གར་རེད། ད་ང་ཚོ་ལ་ཡ་བོད་རྒྱལ་ཁབ་ཆེན་པོའི་ཟློས་གར་ཚོགས་པ་འདི་ནང་ལ་ཡ་སྒྲ་སྙན་བསླབ་མཁན་དགེ་རྒན་གཅིག་མ་གཏོགས་ཡོད་མ་རེད། དགེ་རྒན་གཅིག་རང་གཅིག་བྱས། དགེ་རྒན་གཅིག་པུ་དེ་བོད་ལ་ཁོ་རང་སྒྲ་སྙན་བཏང་ཡ་ཞེ་དྲག་ཁྱད་པར་འདུག་གཞས་བཏང་ཡ་དེ་རྒན་ལགས་ཀྱི་དེ་ལ་འགྲིམ་འདུག་ང་ཚོ་རྒན་བློ་རྩེ་ལགས་བཞུགས་རེད། ད་རྒན་ལགས་གཉིས་ཀྱིས་འུ་ཐུག་བྱས་གཞས་བསླབས་པ་རེད། ད་དེ་ནང་གཞས་གདངས་འདི་ཚོ་ཡང་བོད་ནང་གི་གདངས་དང་ཚོ་ཏོག་ཙམ་མ་མཐུན་མ་འདྲ་འདུག་སྒྲོམ་གཅིག་པ་རེད་ཤག་པ། སྒྲོམ་གཅིག་པ་རེད་ཤག་སྔོན་མ་ང་ཚོ་ཆུང་ཆུང་ཡིན། ད་བྱས་ཙང་འདི་འདྲའི་སྐབས་ལ་སྔོན་མ་བཙན་བྱོལ་ནང་ལ་ང་ཚོ་འདི་འདྲའི་ལ་དང་དོད་ཞེ་དྲག་མེད་དུས་ཙམ་པ་ད་དགེ་རྒན་གཅིག་ལ་འགན་རེ་དཀྲིས་བྱས་ཁོ་རང་ག་རེ་བསླབ་ནས་བསླབ་བཅུག་རེད་བ། གཞན་གཞས་བཏང་མཁན་གཞས་པ་གཞན་པ་སུ་ཉན་ཡ་དང་འདིའི་སྐབས་དུ་བ་ལ་ཤེས་ཡ་འདི་སྔོན་གྱི་གཞས་བཏང་མཁན་གཞས་མ་དེ་འདྲ་དེ་ནས་ཡང་ང་ཚོ་གཅིག་ཆ་རྐྱེན་རེ་ཡང་མ་བྱུང་བྱས་བྱས་དེ་ནས་འཐུས་ཤོར་ཏོག་ཙམ་ཕྱིན་དེ་བྱས་ཙང་ད་ལྟའི་བཙན་བྱོལ་ནང་ལ་ཡ། ང་ཚོའི་གཞས་བཏང་སྟངས་དེ་ཚོ་ཁ་ཤས་ཅིག་ང་ཚོའི་བཤད་རྒྱུན་ཁ་རྒྱུན་ནང་ལ་ཨོ་འདི་དགེ་རྒན་རྒན་བློ་རྩེ་ལགས་བསླབ་རེད་ཟེར་ལབ་པ་ཞེ་པོ་ཅིག་འདི་བཞིན་དངོས་གནས་ཁུངས་གཏུགས་དུས་ཙམ་པ་རྒན་ལགས་གཞས་བཏང་མཁན་རྒན་ལགས་བོད་ལ་གཞས་བཏང་མཁན་མ་རེད། སྒྲ་སྙན་གཅིག་པོ་བཏང་མཁན་རེད། ད་མི་འུ་ཐུག་དུས་ཙམ་པ་གཉིས་ཅིག་ད་བསླབ་ཞུ་དུས་ཙམ་བསླབ་དགོས་རེད་བ། དེ་དུས་ཙམ་པ་ལ་ད་ལྟ་གཞས་ཁ་ཤས་འདི་ཞིག་རེད། རྒན་ལགས་ཀྱིས་མགོ་ཡོད་པ་བྱས་གཞུག་གུ་མེད་སྐྱོ་དེ་ག་ས་གཞས་མ་དྲན་པ་བྱས། སྒྲ་སྙན་གྱི་གདངས་ཆ་ཚང་དྲན་དགོས། བྱས་ཙང་ང་ཚོ་ཚང་མས་ཆུང་ཆུང་སྒང་སྒྲ་སྙན་དེ་གཅིག་པུ་ལ་གཞུག་གུ་གདངས་དེ་ཚོ་ཡང་ངས་དེ་བཞིན་གངས་ལྗོངས་པ་སངས་དོན་ལ་ཞུ་མཁན་ཅིག་ཁོ་རང་ཕེབས་ཚུན་གདངས་དེ་ཚུར་ལས་བྱས་ང་ཚོ་འདྲེས་གཞས་དེ་ཚོ་ཁ་ཤས་བརླག་གི་རེད་ཟེར་དེ་འདྲ་རེད་དོ། མི་གཅིག་གི་དྲན་པ་ན་ཡོད་མ་རེད་བ། དེ་འདྲ་བྱེད་ཙམ་པ་ལ་དེ་ཁྱད་པར་ཡོང་གི་འདུག་ད་ཡིན་ན་ང་ཚོ་གཞས་བཏང་མཁན་ཚོ་གི་ག་དུས་ཡིན་ནའི་རེད་ད་ལེགས་ཆ་གླེང་དགོས་རེད་བ། ང་ཚོའི་འདི་ཡིན་ཟེར་ད་ཕར་ཕྱོགས་འདི་མ་རེད་ཟེར་དེ་མེད་པ་བྱས། ཉན་ཉན་པ་ཉན་པ་རྩ་ནས་ཉན་བྱས་ནི་སོ་སོས་འདི་ཉན་འདུག་ག་ཡག་ཤོས་ག་རེ་བཏང་ཐུབ་འདུག་ཟེར་དེ་འདི་གནད་འགག་ཆེ་རེད་བ། ལགས་སོ། ཇོ་ལགས་བཀྲས་ཆུང་ལགས། ད་ལྟ་ཇོ་ལགས་བཀྲས་ཆུང་ལགས་ཀྱིས་ད་ལྟ་ནང་མ་སྟོད་གཞས་ད་ལྟ་60་ལྷག་ཅིག་སྒྲ་འཇུག་བྱས་རྗེས་ད་ལྟ་དྲ་རྒྱ་ཐོག་ལ་བཅུག་འདུག་ལ། ཕལ་ཆེར་སའུན་ཌི་ཀ་ལའུ་ཌི་ཡིན་ས་རེད་བ་ལ། དེ་དང་དེ་ནང་བཞིན་གྱི་ཉེ་ཆར་ད་ལྟ་ཀ་སྦུག་ནང་ལ་ཡ་ད་ལྟ་རྩམ་པ་རོལ་དབྱངས་ལས་གཞི་ཞིག་འགོ་འཛུགས་གནང་འདུག་ལ། དེ་གཉིས་སྐོར་ལ་ཅིག་ངོ་སྤྲོད་གནང་རོགས་བྱེད་ད་ཞུ། ལགས་སེ། ད་འདི་ད་སའུན་ཌི་ཀ་ལའུ་ཌི་སྒྲ་འཇུག་བྱས་འདི་ངས་གོང་དུ་ཞུས་པ་ནང་བཞིན་ལོ་15་སྔོན་ལ་ཡ། ད་ངས་གཞས་དེ་ཚོ་ང་རང་ཅིག་འདི་བ་ཅིག་ག་སོར་ད་ཅིག་ཚོར་སྣང་རེ་ཤུགས་ཆེན་པོ་ཞིག་སླེབས་བྱས་མ་བསྡད་པ་རེ་བྱུང་སོང་། ག་རེ་བྱེད་ཐུབ་འདུག་ཟེར་དུས་ད་ངས་སྔོན་མ་རྒན་ལགས་ཚོར་སྦྱངས་བཞག་རྒྱུ་དེ་ཚོ་ཅིག་བཅུག་དགོས་འདུག་ཟེར་བྱས་པ་འདི་འདྲ་ཞིག་འགོ་འཛུགས་བྱས་རེད་བ། གཞས་ཁ་ཤས་ཉི་མ་གསུམ་བཞི་ནང་བཅུག་ཐུབ་འདུག་རེད་བ། གཞས་ཁ་ཤས་བདུན་ཕྲག་གསུམ་བཞི་འགོར་གི་རེད། གཞས་ཁ་ཤས་ཟླ་བ་གཉིས་ཙམ་རེ་འགོར་གི་འདུག་དེ་འདྲ་བྱས་ད་ལྟ་བར་དུ་གཞས་60་ཤོར་ད་བྱུང་ན་ངས་ད་ག་ས་རེ་བ་དེ་ལ་ཡ་108་བཅུག་ཐུབ་ན་བསམ་དྲན་གི་འདུག་ད་འདོད་ད་ལྟ་བོད་ནས་གསར་པ་མང་པོ་དར་གི་རེད། དེ་འདྲ་རེད། ཨ་ནི་རྩམ་པ་འདི་ང་ཚོ་འདི་བྱས་པ་རེད་ལ། རྩམ་པ་རུ་ཁག་བྱས་པ་རེད། རྩམ་པ་རོལ་དབྱངས་རུ་ཁག་བྱས་བྱས་ང་ཚོ་ཟླ་ཉིན་2014་2024་ལ་རྡ་རམ་ས་ལ་ལ་ང་ཚོ་ད་དེ་གཞས་པ་གཞས་མ་ཚོ་ཁ་ཤས་ཤིག་འཛོམས་བྱས་ང་ཚོ་བོད་པའི་གི་ད་ཅིག་དེ་བ་གཞས་དང་དེ་འདྲའི་དངོས་སུ་འཁྲབ་སྟོན་བྱས་དེ་འདྲ་བྱུང་ན་ཡག་པོ་འདུག་ཞེས་དེ་འདྲ་བྱས་ནས་ང་ཡི་འདི་སྔོན་ནས་ངས་ད་ལྟ་འདི་ཅིག་དྲན་བསྡད་ཀྱི་ཡོད། གཞས་པ་གསར་པ་དང་ཅིག་གཞས་པ་གཞས་དང་གཞས་པ་ལ་དབྱིངས་ཡོད་མཁན་ཚོ་ལ་ཡང་ ཅིག་རོགས་རམ་ཟེར་ནས་སེམས་ཤུགས་སྤར་ཡ་རེད། ཅིག་ཁ་ཏ་བསླབ་བྱ་བྱས་འདི་འདྲའི་ཆེད་དུ་ནས་ཡག་པོ་ཙམ་བྱས་འདི་འདྲའི་རྩམ་པ་དེ་ང་ཚོ་འདུག་ཆགས་རེད། ད་ལྟ་འདི་ནང་རྩམ་པའི་རྩམ་པ་ཟེར་འདི་གི་ཁོ་ཨིན་ཇིའི་འདི་ནང་ནས་ད་བོད་ཡིག་ནང་ལ་ད་རྩམ་པ་ཟེར་ནས་རྩམ་པ་རང་བ། ཨིན་ཇིའི་ནང་ལ་ཡ་བོད་པའི་གཞས་པ་གཞས་མ་དང་འཁྲབ་སྟོན་པའི་སྒྱུ་རྩལ་པ་ཟེར་ཅིག་དེ་འདྲ་ཅིག་ཆགས་འདུག་དེ་འདྲ་ཅིག་གི་ཚུགས་རེད། འདི་བྱས་བྱས་ད་ལྟ་ཟླ་ཉིན་ང་ཚོའི་ལས་འཆར་གཅིག་ནང་ལ་ད་ལྟ་ངས་ཀྱི་ད་ལྟའི་གི་ཅིག་ཟློས་གར་ཚོགས་པ་ཡོད་མཁན་དེ་འདྲས་ད་ཁོང་ཚོ་ལ་ཡ་ཅིག་སེམས་ཤུགས་སྤར་ཡ་དང་སློབ་སྟོན་བྱེད་ཡ་དང་དེ་འདྲས་བྱས་བྱས་ད་ཆ་ཀ་ལོན་སྦུག་ཕྱིན་པ། ཀ་ལོན་སྦུག་ཕྱིན་བྱས་ཀ་ལོན་སྦུག་ལ་ཡ་ཁོང་ཚོ་ལ་ད་ངས་རྒྱུ་མཚན་ག་རེ་བཤད་དགོས་ཟེར་འདི་རེད་ལ། ང་ཚོ་བོད་པའི་གི་ད་ལྟ་སྤྱི་ཚོགས་ནང་ལ་ཡ་སྒྱུ་རྩལ་ལ་ཡ་གཞས་ཞབས་བྲོ་དང་ད་ཅིག་སྒྱུ་རྩལ་འདྲ་མི་འདྲ་མང་པོ་གཞས་ཞབས་བྲོ་ད་ང་རས་བཤད་མ་རེད་བ། མི་གཅིག་གིས་འཁྲབ་སྟོན་བྱས་ནས་མི་10་ཡིན་ནའི་རེད། 100་ཡིན་ནའི་རེད། 50་ཡིན་ནའི་རེད། 1000་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་བོད་པའི་གི་སྔས་མ་གི་སྲོལ་རྒྱུན་གྱི་ལུགས་སྲོལ་ལོ་རྒྱུས་བཤད་ཐུབ་རེད། བོད་པའི་གི་ཆས་གོས་བཤད་ཐུབ་རེད། བོད་མི་རིགས་ཀྱི་ང་ཚོ་ད་ལྟ་སྤྱི་བཏང་ད་ལྟའི་གནས་སྐབས་དེ་ལ་ཡ་དེ་འདྲའི་གི་ད་ཁ་ཚ་དགོས་གཏུགས་ཡོད་རེད་བ། ལ་གོ་ཡོད་རེད་བ། དེ་ནས་བསམ་པ་སྒྱུ་རྩལ་གྱི་ལམ་ནས་ང་ཚོའི་བོད་པའི་གི་རིག་གཞུང་དང་ད་ལྟའི་གནས་སྟངས་ཐོག་ལ་ཆབ་སྲིད་ཐོག་ལ་ཞབས་འདེགས་ཞེ་དྲག་ཤུགས་ཆེན་པོ་སྒྲུབ་ཀྱི་རེད་བསམ་གྱི་འདུག་བ། ང་རའི་གི་ཉམས་མྱོང་ཏོག་ཙམ་ཡོད། ཡིན་ནའི་ང་ཚོ་སྤྱི་ཚོགས་ཀྱི་ད་ལྟ་འདི་འདྲ་ཐོག་ལ་ཡ་དེ་ཙམ་གྱི་དོ་སྣང་སྐྱོ་པོ་རེད་བ། སྤྱི་ཚོགས་ཙམ་མ་རེད། བོད་གཞུང་ངོས་ཕྱོགས་ནས་དེ་ཙམ་གྱི་དོ་སྣང་ཡོད་མ་རེད་བ། ད་ཅིག་ང་ཚོ་ད་འདི་འདྲ་ལབ་ཙམ་པ་ལ་འགན་འདི་ད་བོད་པ་མི་ཚང་མ་ཡོད་པའི་ང་ཚོ་མཁྱེན་གསལ་རེད་བ། དེ་འདྲ་ཡིན་ཙམ་པ་ལ་རྩམ་པའི་གི་བརྒྱུད་ནས་ད་ལྟ་ད་ང་ཚོ་སྲོལ་རྒྱུན་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་རེད། དེང་དུས་བྱེད་དགོས་ཀྱི་རེད། བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙམ་པ་ལ་སྲོལ་རྒྱུན་གྱི་འདི་ནས་འགོ་བཙུགས་བྱས་ཅིག་ད་གཞོན་སྐྱེས་ནང་ལ་ཡ་གཞས་ཞབས་བྲོ་ད་དགའ་པོ་དགོས་ཀྱི་འདུག་བ། ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ཚང་མ་ད་ང་ཚོ་ད་ལྟ་གཅིག་པོ་མ་རེད། སྔས་མ་རེད། ཕྱི་ལོགས་ཁ་ཕར་ལྟ་ས་ཅིག་གཏམ་དཔེ་ཡོད་ད་དྲན་གྱི་འདུག་ཕྱི་ལོགས་དེ་ལ་ཡ་ཡག་ག་མཐོང་། སོ་སོའི་དེ་ལ་ཏོག་ཙམ་ཅིག་འདི་འདྲའི་དོ་སྣང་མེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུ་དེ་འདྲའི་བོད་པ་ཤེས་ཡོད་རེད་ཟེར་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་འདི་ལ་ཡ་དོ་སྣང་བྱས་བྱས་ད་སོ་སོས་འདི་ཡག་པོ་འདི་འདྲ་བྱེད་ཐུབ་ན་རྒྱལ་ཁབ་གཞན་དག་འགྲོ་ཡ་ཡིན་ནའི་རེད། རྒྱ་གར་ནང་ཡིན་ནའི་མི་གཅིག་གིས་དངོས་གནས་ཁོ་རང་ཅིག་ཁ་སོ་རེད། འདི་ག་ལ་ཡ་སྟབས་ཡག་ག་ཅིག་ལ་འཛམ་བུ་གླིང་ནང་ལ་སྒྱུ་རྩལ་ལ་ཡ་སྤྱི་བཏང་སྐོར་ཆེ་མཐོང་བྱས་ཏེ་ཁོ་རང་ཤེས་རེ་ཞིག་རེད་དང་། དེ་ནས་ཕྱི་རྒྱལ་དུ་བ་ཤུགས་ཆེན་པོ་དང་། དེ་འདྲ་ཡིན་དུས་ཙམ་པ་ང་ཚོ་རྩམ་པའི་ངོས་ནས་ད་དེ་ཅིག་ཐབས་ཤེས་རེད། དེ་ལ་ད་བོད་པའི་གི་སྒྱུ་རྩལ་པ་ཚོ་ལ་ཡ་ཅིག་ལམ་སྟོན་བྱས་ད་ང་ཚོ་རུག་རུག་བྱས་ད་ང་ཚོ་དེ་ནས་ཅིག་གི་མཉམ་རུབ་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ། ཨ་ནི་ཇོ་ལི་ཆུང་ལགས། ད་ལྟ་གི་ཇོ་ལི་ཆུང་ལགས་ཀྱི་འདས་པའི་ལོའི་ནང་ལ་ཡ་ད་ལྟ་ད་རྩམ་པ་ལས་གཞི་རེད། དེ་ག་ནང་བཞིན་གྱི་སྒྲ་འཇུག་གི་ད་ལྟ་ནག་མོ་སྟོད་གཞས་སྒྲ་འཇུག་གི་ལས་གཞི་དེ་འདྲའི་སྣ་མང་ཞིག་སྤེལ་འདུག་ལ། ཡང་མ་འོངས་པ་ཡང་ཇོ་ལི་ཆུང་གི་ཡང་ཅིག་ལས་འཆར་དེ་འདྲ་ག་རེ་ཡོད། མ་འོངས་པ་ལ་ད་ལྟ་འདི་རེད་ལ། ག་རེ་ཟེར། ད་ལྟའི་ཆ་ལ་ང་ཚོ་རྩམ་པ་གི་ཐོག་ལ་ང་ཚོ་ལས་འགུལ་ཏོག་ཙམ་སྤེལ་བསྡད་ཀྱི་རེད་བ། མ་སི་ཊར་ཀི་ལ་སི་འདྲ་པོ་དེ་འདྲའི་བརྙན་འཕྲིན་སྒང་ལ་ཡ་ཅིག་ལྷ་མོ་དང་དེ་འདྲའི་སྐོར་ལ་ཡ་ལོ་རྒྱུས་རུབ་དེ་འདྲ་དང་། ལྷ་མོ་ལ་དབྱིངས་ག་འདྲ་ཞུགས་རེད་ཟེར་དེ་འདྲའི་འཆར་གཞི་རེད། དེ་ནས་ད་སྤྱི་ཚོགས་ནང་ལ་ཡ་རོལ་དབྱངས་ཀྱི་སྒྱུ་རྩལ་གྱི་ཅིག་ག་རེ་ཟེར་རེད། དོ་སྣང་སྐྱེ་ཡ་དང་སྒྱུ་རྩལ་ལ་ཡ་ཅིག་དབྱིངས་ཞུགས་པའི་དོན་དག་ལ་ཡ་ལས་འགུལ་དེ་འདྲ་ཆུང་ཆུང་དེ་འདྲ་སྤེལ་དགོས་ཀྱི་རེད་བསམ་གྱི་འདུག་འདི་ནས་ད་ལྟ་ད་ང་རང་སྒེར་ངོས་ནས་ད་ལྟ་སྒྱུ་རྩལ་པ་རང་བྱས་ནས་ཅིག་འཁྲབ་ས་དང་བཏང་ས་རབ་དེ་འདྲ་ག་ཚད་རག་ནས་དེ་འདྲ་མུ་མཐུད་ནས་འགྲོ་གི་རེད་བསམ། ད་འདི་ཚོ་ལ་ཡ་འདི་ཡོད་རེད། ག་རེ་ཟེར། གཞས་བཏང་ཡ་གཅིག་རེད་དེ། གཞས་བཏང་ཡ་རྒྱབ་ལོགས་ལ་ཡ་གོ་སྒྲིག་བྱས་དང་ཅིག་གི་ཉམས་ཞིབ་བྱས་དང་དེ་འདྲའི་ཐོག་ལ་ཡང་ལས་ཀ་50%་ཅིག་ད་ག་རང་ལས་ཀ་ཡོད་རེད། དེ་འདྲའི་ཐོག་ལ་ང་ཚོ་སྒྱུ་རྩལ་པ་ཚོ་གི་ཁོ་ཅིག་བཏང་ཡ་མ་རག་ན་ལས་ཀ་མེད་པའི་བཟོ་ཞིག་མེད་པ་བྱས། ཁོ་རྒྱབ་ལྗོངས་ག་སོ་རེད། རྒྱབ་ལོགས་ལ་ཡ་མི་ལ་འབྲེལ་བ་བྱས་ཡ་ལ་སོགས་པ་དང་གོ་སྐབས་འཚོལ་ཡ་ལ་སོགས། འཛམ་བུ་གླིང་གོ་སྐབས་འཚོལ་ས་འཛམ་བུ་གླིང་གང་ཚང་རེད་བ། ད་དཔེར་ན་རྒྱ་གར་ནང་ཆ་བཞག་ན་རྒྱ་གར་ནང་ལ་རྒྱ་གར་ཆེན་པོ་རེད་བ། སྒྲ་སྙན་ཞིག་འཁྱེར་འགྲོ་གི་ཡོད་ན་རེད། པི་ཝང་འཁྱེར་འགྲོ་གི་ཡོད་ན། གཞས་བཏང་འགྲོ་གི་ཡོད་ན། འདྲེ་གི་ཨི་ཝེན་ཊི་དེ་འདྲ་ཅིག་འཛོམས་འཛོམས་བྱེད་ས་དང་ཅིག་སྤྱི་ཚོགས་ནང་ད་ལྟ་བོད་པ་ལ་དོ་སྣང་ཡོད་པའི་སྐབས་རེད་བ། དེ་འདྲའི་སྐབས་ལ་ང་ཚོའི་མཉམ་དུ་ལ་ཡ་ཅིག་སོ་སོས་ད་གང་ཐུབ་ཐུབ་ཅིག་འགྲོ་ཐུབ་ཡ་ང་ཚོ་དེ་འདྲ་བྱུང་མིན་ན་དེ་འདྲ་རེད་བསམ་གྱི་འདུག་ང་རའི་ངོས་ནས་དང་ཕྱི་རྒྱལ་ད་བ་ལ་ཅིག་རྒྱ་གར་ནང་ད་བ་ལ་སྤྲོ་ཅིག་འགྲོ་ཡ་སྐོར་སྐྱོད་ཅིག་འགྲོ་ཡ་འགྲོ་ཐུབ་ན་འདྲ་བ་བསམ། དེ་འདྲའི་གི་ད་གཉིད་ལམ་མང་པོ་ཞིག་བསྟན་བསྡད་ཡོད་རེད། དོན་དག་དངོས་གནས་ད་དུས་ཚོད་མང་པོ་འགྲོ་གི་དེ་འདྲ་བྱེད་དུས་ཙམ་ཕར་ཚུར་འབྲེལ་བ་བྱས་ད་དེ་འདྲའི་ག་ལེ་ག་ལེ་ལ་ཡ་ཅིག་ཡོང་གི་རེད་བསམ། ཕྱི་རྒྱལ་ད་བ་ལ་ད་ལྟ་མུ་མཐུད་ནས་ཅིག་ད་བ་འཁྲབ་སྟོན་བྱས་རེད། ཨ་ནི་དེ་ནས་ལས་འཆར་གཅིག་གལ་ཆེ་ཅིག་ང་ལ་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལ་འདི་བྱུང་བ་མ་རེད་ལ། ཁ་ས་བོད་པའི་གི་སྒྱུ་རྩལ་གྱི་རིགས་ཀྱི་ཅིག་ཡོད་རེད་བ། གཞས་ཞབས་བྲོ་དང་འཁྲབ་སྟོན་གྱི་རིགས་ལ་ཡ་ད་བཙན་བྱོལ་སླེབས་པ་ནས་བྱས་ད་ལྟ་བོད་ནང་ནས་དེ་ཚོ་གང་ག་འདི་ཉམས་ཞིབ་ཁ་ས་འདི་བྱས་བྱས་རེད་བ། ཞིབ་འཇུག་སྲུང་སྐྱོབ་བྱས་བྱས་ཨར་ཁའི་ཝལ་ག་ལ་རེད་བ། ཨར་ཁའི་ཝལ་ག་ལ་རེད། ཡིག་ཚང་ནང་ལ་བྱས་ཏེ། ཡིག་ཆ་ནང་རེད་བ། ཡིག་ཆ་ནང་ལ་མ་ཕབ་པའི་ཡིག་ཆ་དང་བདག་གཅེས་བྱས་བྱས་རེད་བ། འདི་ད་ལྟ་ང་ཚོ་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཅིག་ད་ལྟ་བར་དུ་བོད་པའི་ད་བཙན་བྱོལ་ནང་གཞས་བཏང་མཁན་ཚང་མ་གི་ཅིག་གི་སྒྲ་འཇུག་འཁོར་ལོ་བཟོ་རྒྱུ་ད་ཚང་མ་ད་བདག་མེད་རུ་ཅིག་ཁོ་གད་སྙིགས་ནང་གཡུག་ཡ་རུ་ཅིག་མ་གཏོགས་མ་རེད། ད་འདི་ཚོ་ང་ཚོས་ད་ལྟ་ཅིག་གི་དེབ་ཡིན་ན་རེད། དཔེ་ཆ་ཡིན་འདི་ཚོ་ད་ཅིག་དཔེ་མཛོད་ཁང་ནང་བཞག་ཡ་རུ་འབྱོར་བ་འདི་འདྲ་ནང་བཞིན་ང་ཚོའི་གི་འདི་ཚོ་མ་འོངས་པ་ལ་འདི་ཡང་ཅིག་ཁོ་རྒྱལ་རབས་ལོ་རྒྱུས་ནང་ལ་གལ་ཆེན་པོ་ཞིག་འདི་འདྲ་ཅིག་ང་དབྱིངས་ཞེ་པོ་ཅིག་ཡོད། དེ་ནས་ད་འདི་ལས་ཀ་འདི་ལ་ཡང་འཆར་གཞི་ཆེན་པོ་དང་ཅིག་འདི་འདྲ་རེད་ཤག་ད་ད་ལྟ་བར་དུ་ཅིག་གི་འཁྲབ་སྟོན་གྱི་ལྟད་མོ་རིགས་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། དཔེ་དེབ་འདི་འདྲ་ཡིན་ནའི་རེད། བརྙན་པར་འདི་འདྲ་ཡིན་ནའི་འདི་ཚང་མ་ཨར་ཁའི་ཝལ་བཟོ་ཡ་བྱ་བ་དཔེ་མཛོད་ཟུར་ཅིག་ལའང་། ལགས་སོ། ཇོ་ལགས་བཀྲས་ཆུང་ལགས་དེ་རིང་ངས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། མཐའ་མ་དེ་ལ་ཇོ་ལགས་བཀྲས་ཆུང་ལགས་ཀྱིས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ནང་མ་སྟོད་གཞས་གཟིགས་འབུལ་ཞུ་རོགས་བྱེད་ད་ཞུ། ལགས་སེ། ནང་མ་དབྱངས་ཅན་རྡོབ་རྡོབ་ཟེར་ཡ་འདི་ད་ལྟ་སྔོན་མ་ང་ཚོ་བཙན་བྱོལ་ནང་ལ་མེད་པའི་ནང་མ་ཅིག་རེད། ནང་མ་འདི་ད་ལྟ་བོད་ནས་ཚུར་དར་བཞག་པ་ཅིག་འདི་ང་ཚོས་འདིར་སློབ་སྦྱོང་བྱས་བྱས་ཨ་ནི་གཞས་ཚིག་འདི་ནང་ལ་ཡ་ད་བོད་ལྷ་ས་ལ་ཡ་ཅིག་སེམས་པ་སྐྱིད་པོ་ཡོད་པ་དང་། ང་ཚོའི་བོད་ལྷ་ས་སེམས་པ་སྐྱིད་པོ་དེ་ལྷ་ཡུལ་ལས་མི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཕོ་གཞོན་མོ་གཞོན་ཚོ་ཨ་ནི་སེམས་པ་ཆོས་ལ་ཤོར་སོང་ཟེར་ཞིག་དེ་འདྲའི་ཚོར་བ་ཅིག་བཤད་རེད་པ། ང་རང་ཚོ་ལས་དགའ་བ་ལི་ལ་ཡ་ལ་སྟེང་ཕྱོགས་ལྷ་ལ་ཨེ་ཡོད་ལ་ལྷ་ཆེན་ཚངས་པ་ལ་ནི་བརྒྱ་བྱིན་ལ་ལ། ང་རང་ཚོ་ལ་མོས་ཨ་ལ་ནི་སོང་། ལྷ་ཆེན་ཚངས་པ་ལ་ནི་བརྒྱ་